ལྷན་རྒྱས་ཚོ་སྐུ་ཁམས་བཟང་། ཁམས་བཟང་། ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན་འདུག་རྒྱུན་རིང་པོ་ཞིག་ནས་ཁྱེད་རང་ཚོ་དང་མཉམ་དུ་ལྷོད་ལྷོད་བྱས་ཁ་བརྡ་བྱས་རམ་སོང་ཨ། ཅི་འགྲོ་མི་འགྲོ་བཤད། ཨ་ནི་དེ་རིང་ཁ་སང་ད་ལོ་གསར་དབུ་བཙུགས་བྱས་ཨ་ནི་འགྲོ་དང་འགྲོ་བཞིན་པ་རེད་བ། བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ན་ངས་ཁྱེད་རང་ཚོ་ལ་ནི་ད་ག་ཁ་བརྡ་བྱས་འདུག་གླེང་མོལ་བྱས་འདུག་ཅི་འགྲོ་མི་འགྲོ། སྤྱིར་བཏང་ཉི་མ་དེ་བ་ཡིན་པ་ན་དུས་ཚོད་སྟོང་པར་ཞིག་རག་པ་ན་ཐད་གཏོང་འགྲོ་བ་ལའིབ་ལབ་རེད་བ། ཨིན་ཇི་ནང་བཤད་པ་ན་ལའིབ། ཨ་ནི་ཐད་གཏོང་འགྲོ་དུས་ཙམ་པ་ཡིན་པ་ན་ཡང་ཆུ་ཚོད་2-3་ཕ་གིར་བཤད་ཁ་པར་བལྟས་བསྡད་འོ་དོ་འོ་འདི་དཀའ་ལས་ཁག་པོ་ཞིག་འདུག་ཨ་ནི་ཨིན་ཇི་མིན་པ་བྱས་ཨ་ནི་དེ་རིང་དུས་ཚོད་ཞིག་བཏོན་བྱས་རེས་གཟའ་སྤེན་པ་རེད་བ། དེ་རིང་གཟའ་སྤེན་པ་རེད་བ། ཨ་ནི་ཁྱེད་རང་ཚོ་མཉམ་དུ་ཅི་འགྲོ་མི་འགྲོ་བྱས་འདུག་ད་རྒྱུན་རིང་པོ་ཞིག་ཕྱིན་སོང་ཨ། བྱས་ཙང་དང་པོ་དེ་ག་རེ་འདུག་ལབ་ཡིན་ན་རྣམ་པ་ཚོ་ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཅིག་ད་ལོ་གསར་ཞིག་ད་རྫོགས་འགྲོ་འདུག་ཨ། བྱས་ཙང་ནི་ད་ད་ལོའི་ལོ་གསར་དེ་ཡིན་པ་ན་གུས་མོ་བསྟན་འཛིན་རྣམ་དཔྱོད་ནི་ད་ལྟ་སྦེང་ལོར་བསྡད་བསྡད་པ་རྒྱ་གར་ལྷོ་ཕྱོགས་ལ། གཅིག་ནས་ང་ཚོའི་ག་རེ་ཀམ་པ་ནི་དེ་འཇར་མ་ནི་ཀམ་པ་ནི་རེད་བ། བྱས་ཙང་ཨ་ནི་ཕ་ནས་ང་ཚོ་ད་ལྟ་རྒྱ་གར་ལས་ཀ་སྤྲད་མཁན་གྱི་འགོ་ཁྲིད་ཡོད་རེད་བ། ཁོང་ཚོ་གསུམ་སྔོན་མ་ལོ་ནས་འཆར་གཞི་བསྒྲིགས་བྱས་ཨ་ནི་བི་ཟ་ཞུ་ཡས་དང་ཨ་འདྲ་བྱས་ནས་ཨ་ནི་གྲ་སྒྲིག་མང་པོ་བྱས་ནས་རྒྱ་གར་ལ་ཕེབས་སོང་ཨ། བདུན་ཕྲག་གཅིག་མ་ཞུ་ཡས་མ་རེད། དེ་རིང་གི་བདུན་ཕྲག་འདི་གཟའ་ཟླ་བ་ནས་ད་ལྟ་བར་དུ་ད་དེ་རིང་ལོ་འགྲོ་གི་ཡོད་ས་རེད། གཟའ་སྤེན་པ་ལ་ཕལ་ཆེར། འོ་འདི་ནི་ད་ལྟ་ང་ཚོའི་འགོ་ཁྲིད་ཡོད་རེད་པ། མེ་ནེ་ཇར་ལབ་རེད་པ། འགོ་ཁྲིད་ཀྱིས་ཨ་ནི་ལས་ཀ་བྱེད་མཁན་ཚང་མ་ལོ་ད་འགན་འཁྱེར་མཁན་ཡིན་པ་ནའི་རེད། འོག་ལ་བསྡད་མཁན་ང་ཚོ་ནང་བཞིན་ལས་ཀ་བྱེད་མཁན་ཡིན་པ་ནའི་ཚང་མ་ལོ་ཨ་ནི་ཕ་གིར་འདུག་སེ་གདོང་སྟོན་དགོས་རེད་གསུང་གི། བྱས་ཙང་ཨ་ནི་ལས་ཁུངས་སྟོང་པ་ཡིན་པ་ན་སྤྱིར་བཏང་ད་ང་ཚོ་བདུན་ཕྲག་གཅིག་ལ་ཐེངས་མ་གཉིས་ལས་འགྲོ་གི་མ་རེད། ཡིན་ནའི་ལས་རྒྱ་གར་མང་ཆེ་ཅིག་ཕ་གི་ཁོང་ཚོ་ཕ་ཡུལ་བསྡད་བསྡད་འདུག་ག་བྱས་ཙང་ཨ་ནི་ཕ་གིར་ལས་ཁུངས་ཤོག་ད་ལྟའི་བདུན་ཕྲག་དེ་ཡིན་པ་ན་ཡིན་གཅིག་མིན་གཅིག་བྱས་ཙང་ཨ་ནི་ངས་དགོངས་པ་ཞུས་མེད་པ། དགོངས་པ་ཞུ་འདོད་གནང་གི་ཡོད་ཀྱི་རེད། ཡིན་ནའི་ལས་ཡང་བདེ་པོ་བྱུང་མ་སོང་། ད་ལས་ཀ་སྤྲད་མཁན་དེ་ཨ་ནི་རྒྱ་གར་ལ་རྐང་བཙུགས་ནས་ཕེབས་དུས་ཙམ་པ་ཡིན་པ་ན་ང་ཚོར་ད་ག་གཟིགས་སྐོར་ཕེབས་དུས་ཙམ་པ་ཡིན་པ་ན་ཡང་དགོངས་པ་ཞུས་ཡོད་དེ་ན་ཡག་པོ་མི་འདུག་ག་བྱས་ཙང་ནམ་རྒྱུན་དགོངས་པ་ཞུ་འདོད་གང་ཡང་མ་རེད་པ། འོ་འདི་ཨ་ནི་ད་ལོ་ལོ་གསར་འདུག་སེ་བསྡད་པ། ཨ་ནི་འོང་རྒྱ་ཤ་ཨ་ནི་ལོ་གསར་དེ་རྗེས་སྐྱིད་པོ་རེ་ཅིག་བྱུང་། ནམ་རྒྱུན་ནང་བཞིན་འཚོ་བ་རེད་ཤག་གང་དམིགས་བསལ་གང་མི་འདུག་ཡིན་ནའི་ལས་ཁ་སང་ཁ་ལག་ཟ་བ་ཕྱིན་སོང་ཨ། ཁ་ལག་ཟ་ས་དེ་ཡག་པོ་ཞིག་འདུག་ཨ་ནི་ས་ཆ་གུ་ཡངས་པོ་ཞིག་འདུག་སྦེང་ལོར་ལབ་ཡིན་ན་སྤྱིར་བཏང་ས་ཆ་ཚང་ཚ་པོ་ཞེ་དྲག་ཡོད་རེད་པ། དམིགས་བསལ་གྱི་མོ་ཊ་དང་ཁང་པ་དེ་ཚོ་གཅིག་ནས་གཅིག་བཅག་རྒྱུ། ད་རྒྱ་གར་ཁྱོན་ཡོངས་ཅི་འདྲ་ཡིན་གྱི་རེད། མི་འབོར་མང་ཤོས་རེ་ཞིག་རེད་པ། ད་འཛམ་གླིང་ནང་ཡིན་པ་ཡིན་ན། འོ་འདི་ཁ་སང་འགྲོ་སའི་ཟ་ཁང་དེ་ཡིན་པ་ཡིན་ན་ཡག་པོ་ཞིག་འདུག་གུ་ཡངས་པོ་ཞིག་འདུག་འོ་འདི་རྒྱ་ཆེན་པོ་ར་ཞིག་འདུག་འོ་འདི་ཤག་ཁོ་ན་ཚོ་ཨ་ནི་དེ་རིང་བརྙན་ཐུང་དེ་ནང་ག་རེ་ཞུ་བསམ་སོང་ལབ་ཡིན་ན། ད་ཁྱེད་རང་ཚོ་ལོ་གསར་སྤྲོ་པོ་ཅིག་ཞུ་རྒྱུ་རེད། ད་ང་ནི་ཨིན་སི་ཊ་གྷ་རམ་ནང་རོགས་པ་དེ་ཚོ་བླུགས་འདུག་ཨ། ག་རེ་སི་ཊོ་རི་སི་ལབ་ར་སྒྲུང་ཐུང་ཐུང་དེ་ཚོ་བླུགས་དུས་ཙམ་པ་ཡིན་མིན་ན། གཅིག་གིས་གཅིག་ལོས་གཅིག་ལས་གཅིག་ལོ་གསར་གྲ་རྒྱས་པ་ཞིག་བཏང་བསྡད་ཤག་ཨ་ནི་གཞས་སྣ་འཁྲབ་སྟོན་འཁྲབ་ཡ་དང་ཕྱུ་པ་སྙིང་རྗེ་མོ་གོན་ཡ་དང་ལ་སོགས་པ་སྣ་མིན་སྣ་ཚོགས་འདུག་ཨ། ཨ་ནི་སྤྲོ་མདོག་ཁ་པོ་ཞེ་པོ་ཞིག་འདུག་ཁྱེད་རང་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་དངོས་གནས་སྤྲོ་པོ་ཞེ་པོ་ཞིག་བཏང་གནང་ཡོད་ས་རེད། ཨ་ནི་ང་རང་ཡིན་པ་ནས་ལས་ཁྱེད་རང་ཚོའི་ངོ་དེབ་ཕེ་སི་བུག་ལབ་ར་ངོ་དེབ་བརྒྱུད་ནས་ཡིན་པ་ནས་རེད། ཨིན་སི་ཊ་གྷ་རམ་བརྒྱུད་ནས་ཡིན། ཁྱེད་རང་ཚོའི་བརྙན་ཐུང་ཐུང་ཐུང་སྒྲུང་ཐུང་ཐུང་དེ་ཚོ་མཐོང་དུས་ཙམ་པ་ཡིན་པ་ཡིན་ན་སེམས་པ་དགའ་པོ་ཞེ་དྲག་བྱུང་སོང་། སྙིང་རྗེ་མོ་ཞེ་དྲག་འདུག་ཨ། ཕྱུ་པ་དེ་ཚོ་མཆོད་ཞབས་བྲོ་རྒྱབ་ནས་བྱས་ན་འོ་འདི་སྒྲུང་ཐུང་ཐུང་དེ་ཚོ་མཐོང་དུས་ནས་སེམས་ནང་དགའ་པོ་ར་ཞིག་འདུག་དགའ་ཚོར་ཆེན་པོ་ར་ཞིག་འདུག་འོ་འདྲ་ཤག་ཨ་ནི་ད་ལོའི་ལོ་གསར་གྱི་ལོ་གསར་འདི་ཚར་བའི་རྗེས་སུ་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ཨ་ནི་སོ་སོའི་སེམས་ནང་བསམ་རྒྱུ་དོན་དག་དེ་འགྲུབ་པ་ཤོག་བུ་མོ་རྒྱགས་པ་དེ་ཚོ་སྐམ་པོ་ཆགས་པ་ཤོག་ཚོང་པ་ལགས་དེ་ཚོ་ཡིན་པ་ན་ཚོང་ཡག་པོ་ཡོང་པ་ཤོག་ཨ་ནི་ད་ལྟ་ཚོང་རྒྱག་ཡས་འགོ་བཙུགས་གྲ་སྒྲིག་བྱས་ཨ་ནི་དཀའ་ལས་ཞེ་དྲག་རྒྱབ་མཁན་གྱི་ཨ་ནི་སྤུན་ཟླ་ཚང་མ་ལོ་ཨ་ནི་སོ་སོའི་སེམས་ནང་བསམ་རྒྱུ་དོན་དག་དེ་འགྲུབ་ཤོག་འོ་འདི་རེད་ཤག་ཁོ་རང་ཚོ་དམིགས་བསལ་ང་ཚོ་བུ་མོ་དེ་ཚོ་ཡིན་པ་ན་སྐམ་པོ་བཟོ་ཡིན་སྐམ་པོ་བཟོ་ཡིན་ལབ་བསྡད་རོགས། བྱས་ཙང་སྐམ་པོ་དེ་ད་ལོ་ལོ་འདི་ནང་ལ་ནི་སྐམ་པོ་ཡག་པོ་གཟུགས་པོ་སྐུ་གཟུགས་རྩ་རི་ཉུང་མོ་ཆགས་ཤོག་ཟ་ཆས་ཆོབ་ལ་ཡིན་པ། འོ་འདི་རེད་ཤག་ཁོ་རང་ཚོ་ཨ་ནི་དེ་ནས་ཁ་སང་ངས་ག་རེ་ལོ་གསར་ཚེས་པ་1་ན་ཅིག་བརྙན་ཐུང་ཞིག་བླུགས། བརྙན་ཐུང་ཨ་ལས་ལས་ཁུངས་ཕྱིན་སྐྱོ་བརྙན་ཐུང་དེ་བླུགས་པ་བ་ལ་ག་རེ་བྲིས་འདུག་ལབ་རོགས་པ་ཅིག་གིས་ཨ་འདྲ་བྲིས་ཤག་དེ་བ་ཅིག་བཞག་བཞག་ཡོད་པ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁྱེད་ཚོ་བོད་ནས་སླེབས་སྐྱོ་གི་ད་ག་ལོར་ བུ་དང་བུ་མོ་དེ་ཚོ་སྙིང་རྗེ་གི་ས། མཚམས་མཚམས་ཕྱི་ལ་ཕ་མ་ཡོད་མ་རེད་བ་ས། འོ་དེ་ལན་ཞིག་རྒྱབ་ནས་འགྲོ་སོང་ཨ། དེ་རིང་ཡིན་པས་ན། ད་སྤྱི་བཏང་ད་རེད། ང་ཚོ་ད་ཕ་མ་འཁྲིས་ལ་ཡོད་མ་རེད་བ། སོ་སོ་རང་མགོ་རང་ཁ་རང་གསོ་ལབ་གི་མ་རེད། འཇར་ཆེ་ཆུང་ཆུང་ནས་སླེབས་བསྡད་ཡོད་རེད་བ། ཡང་འོ་དེ། ད་ང་ཚོ་བོད་ནང་ཡོད་དུས་ཙམ་པ་ཡིན་པས་ན་ཡང་ཁ་ལག་ཟ་ཡ་མེད་དེ་འདྲས། བཏུང་ཡ་མེད་དེ་འདྲས་བྱས་ནས་སླེབས་ཡོད་མ་རེད་བ། ད་བོད་ནང་ནས་རྒྱ་གར་སླེབས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ཡིན་ན་ནི་སྐྱབས་མགོན་རིན་པོ་ཆེ་ཞལ་གྱིས་གསུང་ཐོབ་ཡས་བྱིན་གྱིས་རློབ་ཡས་དང་། དེ་ནས་ད་སོ་སོ་ཤེས་ཡོན་ཅན་ཅིག་ཆགས་ཡས། ཨ་ནི་ད་ཞེ་པོ་སྤྱི་ཚོགས་ཞབས་ཕྱི་ཞུ་མ་ཐུབ་ནས་སོ་སོའི་རིག་གཞུང་སོ་སོའི་སྐད་ཡིག་མི་ཉམས་གོང་འཕེལ་ཉམས་པ་ལ་བསླབ་གསོ་ལབ་ར། ཨ་འདྲས་ཅིག་བྱེད་ཐུབ་ཡས་ཀྱི་མི་སྣ་ལབ་ར། ད་མི་ཅིག་ཆགས་ཐུབ་ན་བསམ། དེ་འདྲས་བྱས་ནས་ཀུན་སློང་ཞིག་འཁྱེར་བྱས་རྒྱ་གར་སླེབས་ཡོད་རེད་པ། ད་དངོས་གནས་དང་གཅིག་ནས་ད་སེམས་པ་སྐྱོ་པོ་རེད། ག་ཅི་ལབ་ན་ང་ཚོ་ཕ་མ་མཇལ་ཡོད་མ་རེད་པ། བྱས་ཙང་གཉིས་ནས་བཤད་པ་ཡིན་ན་ང་ཚོ་ཚང་མ་ལོ་ཧྲ་ཏག་ཏག་ར་ཆགས་བསྡད་རེད། ད་ད་ལྟ་ངའི་སྐབས་སུ་འཛིན་གྲྭ་གཅིག་པ་ལབ་ར། ང་ལས་ཆུང་ད་ཟླ་བ་ལགས་ཁོང་ཚོའི་དེ་འཛིན་གྲྭ་འཛིན་གྲོགས། ང་ཚོ་ད་བོད་ནས་སླེབས་ཡོད། ད་དེ་རིང་ཁ་སང་ད་ཡོད་མ་རེད་པ། ང་ཚོའི་ད་བོད་ནས་སླེབས་ཡོད་ཅིག་ཡོད་རེད་པ། དུས་ཚོད་ཅིག་ན་ཚང་མ་ལོ་རེ་ཅིག་མང་ཆེ་ཅིག་བརྒྱ་ཆ་100་ནས་99་ལབ་ནས་འགྲིག་འདུག་རེད་པ། ཚང་མ་ལོ་སོ་སོ་རྐང་པའི་སྒང་ཡར་ལངས། ཨ་ནི་སོ་སོ་རང་ཁ་རང་གསོ་སོ་སོ་རང་མགོ་ར་ཞིག་ཐོན་བསྡད་འདུག་པ། འོ་འདི་ང་ནི་དགའ་ཚོར་ཆེན་པོ་ཞིག་ཡོད་པ། དངོས་གནས་ཁོ་རང་། ཨ་ནི་ང་ཚོ་ཡིན་པ་ཡིན་ན་ད་སློབ་གྲྭ་ཐོན་པའི་རྗེས་སོ་སོ་ད་ཁ་ལོ་ར་སོ་སོ་དཀའ་ལས་བརྒྱབ་བྱས་ད་སོ་སོ་མི་ཚེ་འདི་ཅིག་ཧྲ་ཏག་ཏག་ཞིག་ཡོང་ཡ་གི་འབད་བརྩོན་བྱེད་དགོས་རེད་པ། བྱས་ཙང་ཨ་ནི་ང་ཚོའི་ཕ་མ་དེ་ཚོ་ཡིན་པ་ཡིན་ནའི་ལ། ང་གཅིག་པོ་མ་རེད། ངའི་གྲོགས་པོ་གྲོགས་མོ་སུ་ཡིན་ནའི་བོད་ནས་སླེབས་ཡོད་དེ་ཚོ་ཡིན་པ་ཡིན་ནའི་ལ། ཕ་མ་དེ་ཚོ་ཡིན་ནའི་ལ་དགའ་ཚོར་ཅིག་ཡོད་རེད་པ། ཨོ་ངའི་བུ་དེ་ངའི་བུ་མོ་དེ་རྒྱ་གར་ལ་ཕྱིན་པ་རེད། ཨ་ནི་སློབ་སྦྱོང་ཡག་པོ་བྱས། སློབ་གྲྭ་ཐོན། ཨ་ནི་ད་ལྟ་ལས་ཀ་བྱས་ཧྲ་ཏག་ཏག་ཅིག་བསྡད་ཤག་བསམ་ན། ད་ཕ་མ་ལ་དེ་དངོས་གནས་སོ་སོའི་སྤུ་གུ་སེམས་ཁྲལ་བྱས་ཏེ་རྫོགས་ཐབས་ཡོད་མ་རེད་གསུངས་འདུག་བ། མ་ཤི་བར་དུ་རེད་གསུངས་འདུག་བ། བྱས་ཙང་ཨ་ནི་ཡིན་ནའི་ལས་ང་ཚོ་ཡང་འདིར་ཤ་ཁར་ས་ཁོ་ན་ཚོ་མིའི་ལུང་པ་སླེབས་ཡང་ཐ་མག་ནག་པོ་ར་ཞིག་འཐེན། ཨ་རག་ར་ཞིག་བཏུང་། དེ་འདྲའི་ལམ་ཁ་བརླག་བསྡད་པ་ཡིན་ན་ཕ་མ་བོད་ནང་ཕ་མ་དེ་ཚོ་ཐུགས་སེམས་སྐྱོ་གནང་གི་རེད་པ། ཡིན་ནའི་ལ་ང་ཚོ་ཡིན་པ་ཡིན་ན་སློབ་སྦྱོང་བྱེད་དུས་སློབ་སྦྱོང་བྱས། ཨ་ནི་མཐོ་སློབ་ཐོན། ལས་ཀ་ར་བྱས། འདུག་བྱས་ན་ཧྲ་ཏག་ཏག་བསྡད་ཡོད་པ། བྱས་ཙང་ཨ་ནི་དེ་སེམས་སྐྱོ་དགོས་ཡ་ཞིག་མི་འདུག་བསམ་གྱི་འདུག་བྱས་ཙང་ད་ང་ཚོ་གལ་སྲིད་ཕ་མ་འཁྲིས་ལ་ཡོད་པ་ཡིན་ན། ད་ཕ་མ་འཁྲིས་ལ་ཡོད་པ་ཡིན་ནའི་ལས་སོ་སོའི་ག་རེ་པག་ལ་ར་ཞིག་འཁྲབ་སྟེ་འདྲ་མི་འདྲ་བྱས་ཏེ་ཕ་མ་སེམས་པ་སྐྱོ་དགོས་ཡ་ལས་ཀ་རྐྱང་བྱས་བསྡད་པ་ཡིན་ན་འཁྲིས་ལ་ཡོད་ནའི་ཆོ་མི་འདུག་བ། དྲང་པོ་བཤད་པ་ཡིན་ན་ང་ཚོ་ཕ་མ་ཐག་རིང་པོ་ཡོད་རེད། ཡིན་ནའི་ལས་ད་སོ་སོའི་མི་ཚེ་དེ་ཧྲ་ཏག་ཏག་ཞིག་ད་ཕ་མ་ལ་ཞབས་ཕྱི་ར་ཞུས། ཕ་མ་ལ་ད་དཔལ་འབྱོར་ཐོག་ནས་རོགས་རམ། སེམས་ཁམས་ཐོག་ནས་སེམས་ཁུར་གལ་ཁུར་བྱེད་ཐུབ་ཀྱི་མ་རེད། ཡིན་ནའི་ལས་ད་ཕ་མས་འདྲ་བསམ་གནང་གི་ཡོད་ཟེར་གོ། ད་ཁ་པར་ནང་དེ་བར་གོ་འདུག་བ། བྱས་ཙང་ད་སོ་སོའི་སྤུ་གུ་དེ་ཕ་རྒྱ་ཐག་རིང་པོ་ཡོད་ནའི་ལས་ད་སོ་སོ་སློབ་གྲྭ་ཐོན། སོ་སོ་ལས་ཀ་བྱས། སོ་སོ་ཧྲ་ཏག་ཏག་ཅིག་བསྡད་ཤག་ད་སེམས་ཁྲལ་མི་འདུག་ཨ་ནི་སེམས་པ་ལྷོད་ལྷོད་འདུག་གསུང་ཡ་ཞུ་བ་སྐད་ཆ་དེ་འདུག་ར། འོ་འདི་ང་དེ་དགའ་ཚོར་ཆེན་པོ་ཞུ། བྱས་ཙང་འོ་འདིར་ཤག་ཁ་སང་གྲོགས་པོ་གཅིག་གིས་འདི་གསུངས་འདུག་ཨོ་ཁྱེད་ཚོ་ཕ་མ་མེད་རྒྱུ་དེ་ཚོ་འཁྲིས་ལ་མེད་རྒྱུ་དེ་ཚོ་སྙིང་རྗེ་ས་སྙིང་རྗེ་ས། ཨ་ནི་ད་ང་ཚོ་ཡིན་པ་ཡིན་ན་ད་ཆུང་ཆུང་ནས་ད་དེ་བ་སླེབས་ནས་ལོ་20་ཙམ་ཕྱིན་པ་རེད་པ། ཡང་ཨ་ནི་གོམས་བསྡད་ཡོད་རེད་ད། ག་ལོ་རེད། སྤྱི་ཚོགས་དེ་ག་རེ་འཚོ་བ་དེ་ང་ཚོ་གོམས་བསྡད་ཡོད་རེད། དེ་འདྲའི་སེམས་པ་སྐྱོ་ཡ་ད་ཁ་ཤས་ལབ་འདུག་ང་ཁ་ལག་གཅིག་པུ་ཟས་དེ་ནས་ལས་ང་ཟ་ཐུབ་མི་འདུག་ང་ཕྱི་ལོགས་གཅིག་གཅིག་པོ་འགྲོ་ཐུབ་མི་འདུག་དགོང་དག་ང་ནང་གཅིག་པུ་ཉལ་ཐུབ་མི་འདུག་འདྲ་མ་རེད། ང་ཚོ་ཡིན་པ་ཡིན་ན་ཡང་སོ་སོ་འཛམ་བུ་གླིང་གཞན་པ་ཞིག་ལ་ཕྱིན་པ་ཡིན་ནའི་ལས་གཅིག་པོ་བཞག་བཞག་པ་ཡིན་ནའི་ལས་ད་འཚོ་ཐབས་བྱེད་ཐུབ་ཡ་ནུས་པ་ཡོད་རྒྱུ་ཅིག་ཆགས་བསྡད་ཤག་བསམ་བསམ་ར་ཞིག་འདུག་ང་རང་ཡིན་པ་ཡིན་ནའི་ལས་ཡང་ཕྱི་ལོགས་དེ་བ་ཡིན་པ་ཡིན་ནའི་གཅིག་པོ་འགྲོ་ཡ་ད་ནང་གཅིག་པོ་བསྡད་བསྡད་ན་སྐྱིད་པོ་ར་ཞིག་འདུག་མི་མང་པོ་ཡོད་ན་བུ་སུ་ཐོག་ཐོག་བུ་སུ་ཐོག་ལབ་ར། མི་མང་པོ་ཡོད་ན་ལས་ཀ་མང་པོ་བྱེད་དགོས་ས་འོང་དེ། ཨ་ནི་འོ་འདིར་ཤག་ཁོ་ན་ཚོ། ཨ་ནི་ཁྱེད་རང་ཚོ་ཡང་ཨོ་བུ་མོ་བསྟན་འཛིན་རྣམ་དཔྱོད་ཡུ་ཊུབ་ནང་པེག་པེག་པེག་བཤད་དེ་ངས་དེ་མོ་རང་ནང་མི་ག་རེ་ཚང་མ་བོད་དུ་འདྲ་སྙིང་རྗེ་འདྲ་བསམ་གནང་མ་རེད། ང་ཚོ་ཡིན་པ་ན་ཉི་མ་ནས་སླེབས་ཡོད་རེད་པ། བྱས་ཙང་ད་འཚོ་བ་དེ་གོམས་བསྡད་ཡོད་རེད་ད། ཨིན་ཇི་སྐད་ནང་བཤད་པ་ཡིན་ན་independence ལབ་འདུག་བ། སོ་སོ་སོ་རང་ཁ་རང་གསོ་བྱས། སོ་སོ་སོ་ག་རེ་ཡིན་པ་ནས་སོ་སོ་བྱས་བསྡད་པ་རེད་པ། འོང་དེ་ཨ་ནི་གཅིག་པུ་རྦད་དེ་སྐད་བཤད་ས་མེད་སྐྱོ་དང་ཨ་ཅན་མ་རེད་པ། སོ་སོ་ང་རང་ཇོ་ལགས་ཡོད་རེད། རྒན་ལགས་ཁོ་ན་ཚོ་ཡོད་རེད། ཨ་ཅག་ཡོད་རེད། གྲོགས་མོ་ཡོད། ཨ་ནི་དགའ་རོགས་ནི་ཡོད། ཟླ་བ་ལགས་ཡོད། བྱས་ཙང་ཨ་ནི་ཁ་ཤས་ཅིག་གིས་ཡང་སེམས་ཁུར་གནང་དང་སེམས་གསོ་གནང་དང་འོང་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་འོང་རེད་པ། ཡང་ང་ཚོ་ཡང་འོ་དུས་སུ་གོམས་བསྡད་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་སོ་སོ་ཆུང་ཆུང་ནས་འཁྲིས་ལ་ཕ་མ་ཡོད་ད་ནང་མི་མང་པོ་ཡོད་སྐྱོ་འདྲ་ཡིན་གྱི་རེད་པ། བྱས་ཙང་ཨ་ནི་ཡང་ཁྱེད་རང་ཚོ་ཅིག་འཚོ་བ་ཅིག་ ཅིག་ཡོད་མ་རེད་པས། ཀླད་པའི་ཐོག་ནས་སེམས་ཁམས་རིག་པའི་ཐོག་ནས་ཡང་དེ་འདྲའི་ནང་མི་མང་པོ་མཉམ་དུ་བཞུགས་ན་སྐྱིད་པོ་ཡོད་ཀྱི་རེད་པ། ང་ཚོ་ཡང་འདུག་ད་ལྟའི་འཚོ་བ་མེད་པའི་འོང་དེ་སོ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 འི་འཚོ་བ་སོ་སོའི་ནང་ལ་འཛམ་གླིང་ཆུང་ཆུང་འདི་ནང་སྒོ་བརྒྱུད་བསྡད་དེ་ར་སྐྱིད་པོ་ཞིག་འདུག་བ། བྱས་ཙང་མི་ལ་ཇུས་གཏོགས་མ་བྱེད་པ་སོ་སོའི་འཚོ་བ་སོ་སོས་སྐྱེལ། ལས་ཀ་ཕྱིན་ཚུར་སླེབས། འོ་འདྲ་བྱས་འདྲ་སྐྱིད་པོ་ཞིག་འདུག་ང་རང་ཡིན་པ་ན་ད་ཡང་མི་ཚང་མ་འདྲ་རེད་ཟེར་མེད་དོ། འོ་འདྲ་ཤག་ཁོ་ན་ཚོ་ནི་འདི་འདྲ་ཤག་ད་ང་ཆུང་ཆུང་དུས་ལྷ་ས་ལོ་གསར་བཏང་སྟངས་ག་འདྲ་རེད། ཁྱུག་བཤད་པ་ཡིན་ན་ས་ཆེ། ད་ང་ཚོ་ང་ཆུང་ཆུང་དུས་ལོ་གསར་ལབ་དུས་ཙམ་པ་དངོས་གནས་དགའ་ཚོར་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ང་ཚོ་བོད་ནང་དེ་ཚོ་སྐྱེས་སྐར་འདྲ་གས་བཏང་མ་རེད། ད་ལྟ་རྒྱ་གར་ནང་དེ་མིན་ན་Happy Birthday ཞུ་བཏང་འདུག་ད་སྤྱིར་བཏང་ཡང་ལྷ་ས་དེ་བ་ནང་མི་ཕྱུག་པོ་འདྲ་ཡིན་པ་ཡིན་ན་བཏང་གི་ཡོད། བཏང་སྲོལ་རེ་ཞིག་འདུག་བ། སྤུ་གུ་དེ་ཚོ་ཡིན་པ་ན་དེ་ལས་བྱེད་པ་དང་ཚོང་པ་ཆེན་པོའི་སྤུ་གུ་དེ་ཚོ་ཕ་མ་འདྲ་ཁ་ཤས་བཏང་འདུག་བ། ཡང་ད་ང་ཚོའི་ནང་ལ་ཡིན་པ་ན་སྐྱེས་སྐར་འདྲ་བཏང་མགྱོགས་ཀྱི་འདི་མེད་པ་ག་རེ་ལུགས་སྲོལ་དང་། དྲན་པའི་ནང་ཀླད་པའི་ནང་མི་འདུག་འདྲ། འོ་ང་སྐྱེས་སྐར་ཅིག་བཏང་མིན་བསམ་བསམ་དེ་འདྲ་ཡོད་མ་རེད། ཡིན་ནའི་ལས་ལོ་གསར་དང་དྲུག་གཅིག་བྱིས་པའི་དུས་ཆེན་ལ་ད་ལྟ་འདི་ཡོད་པ་ག་རེ་སྤུ་གུ་ཆུང་ཆུང་དུས་ཆེན་ཞུ་བ། བོད་ནང་ཡིན་པ་ན་སྤྱི་ཟླ་དྲུག་པའི་ཚེས་པ་1ལ་བཏང་གི་རེད་པ། དྲུག་གཅིག་བྱིས་པའི་དུས་ཆེན། ད་དེ་གཉིས་ཡིན་པ་ན་དེ་ནས་དཔལ་ལྷའི་དུས་ཆེན་ཡོད་རེད། དེ་ནས་ཞོ་སྟོན་དང་ད་ག་ནམ་ད་རྔམ་ཆ་ཚ་ཤོས་དེ་ལོ་གསར་རེད་པ། ལོ་གསར་མ་སླེབས་གོང་ལ་ན་ཨ་མ་ལགས་ང་ཚོ་ཁྲོམ་ས་སྒང་དེ་བར་ད་དེ་ཁྲིད་གནང་གི་རེད། རས་ཉོས། ལོ་གསར་གཟབ་སྤྲོས་ཉོ་ག་ཁྲིད་གནང་གི་རེད། ཨ་ནི་ཁོ་རང་ཚོ་ཡིན་པ་ན་རྦད་དེ་བྲོ་བ་རེད་པ། ནང་གཙང་པོ་བཟོས་གནང་ཡ་ད། ཨ་ནི་གལ་ཆེ་ཤོས་ནང་གལ་ཆེ་ཤོས་དེ་ཡིན་ན་ལོ་གཅིག་ནང་དུག་ལོག་གསར་པ་གཅིག་གོན་ཡ་རེད། ད་ལྟ་ནང་བཞིན་མ་རེད་པ། ཡང་བོད་ནང་ཡིན་པ་ན་ཆུང་ཆུང་ཡོད་ཙམ་པ་ཡིན། ལོ་གཅིག་ནང་ཐེངས་མ་གཅིག་གཟིགས་གནང་། ད་ཧོང་ཀོང་ནས་ཕྱིར་ནང་ལོགས་གོན་ཚང་མ་ལོ་གསར་པ་ཞིག་གོན། ཨ་ནི་གསར་པ་གཟིགས་གནང་གི་རེད་པ། ཨ་མ་ལགས་དང་ཁོ་རང་ཚོ་ཨ་ནི་ཕྱུ་པ་བཙེམ་ཡས་བཞག་ན་ད་ཨ་ནི་དགའ་པོ་ཞིག་སྐྱིད་པོ་ཞིག་ཡོད་རེད། འོ་འདི་དུས་ཡིན་པ་ན་ཆུང་ཆུང་གི་དུས་ཡིན་པ་ན་དངོས་གནས་ལོ་གསར་ལབ་ན་དཔེ་རྔམ་སྐྲག་སྐྱེས་བྱས་ག་ད་ར་ཆོ་ག་ཅིག་ཡོད་པ། བྱས་ཙང་ཨ་ནི་ལོ་གསར་གནངས་ཀ་དགོང་དག་དེ་ད་སང་ཉིན་ཚེས་པ་1ཡིན་ན་གནངས་ཀ་དགོང་དག་དེ་དུག་ལོག་གསར་པ་ཡོད་རེད་པ། སྔས་མགོ་ཁྲིད་བསྡད་ཤག་ཧོང་ཀོང་དེ་བ་བསྡད་ཤག་རྐང་སུ་དང་ཚང་མ་གསར་པ་གསར་རྐྱང་རེད་པ། བྱས་ཙང་ཨམ་སུ་ལོ་ལབ་རེད་པ། ག་ད་ར་ཆུ་དེ་ལྟ་ཆེ་ལྟ་ཆེ་ནི་དཔེ་དེ་སེམས་ནང་རྔམ་སྐྲག་ཞིག་ཨོ་ད་དེ་སང་ཉིན་གོན་ཡ་རག་ན་བསམ་ལག་པ་ར་ཆུ་ཆུ་ཆེ། འོ་དེ་ནི་ལོ་གསར་ལབ་ཡིན་ན་ཆུང་དུས་བྱིས་པའི་དུས་ཀྱི་སྤྲོ་སྣང་ཆེ་ཤོས་ཀྱི་སྤྲོ་སྣང་ལྡན་པའི་ནི་ཁ་ལོ་རེད། མི་ཚེའི་ཆ་ཤས་ཅིག་རེད་ཤག་ངས་གལ་སྲིད་ངའི་གྲོགས་མོ་འདི་ལབ་པ། དེ་རིང་ཁ་སང་སྤུ་གུ་ལོ་གསར་རྔམ་སྐྲག་སྐྱེ་གི་འདུག་ཡ་ལབ་པ། སྔོན་མ་ང་ཆུང་ཆུང་དུས་ལོ་གསར་ལབ་ཡིན་ན་ཞེ་པོ་དགའ་གི་ཡོད་པ། ཨ་འདྲ་ཞིག་ད་མི་འདུག་ས། དེ་རིང་ཁ་སང་སྤུ་གུ་སོ་སོ་ཡང་བར་ཐི་ཌེ་ལབ་ཡིན་ན་སྐྱེས་སྐར་ལབ་ཡིན་ན་ད་དེ་ལ་ཡང་རྔམ་སྐྲག་ཞིག་འདུག་སོ་སོ་སྐད་བཏང་ཡིན་ན་འདི་སྐད་བཏང་། གྲོགས་མོ་འདི་སྐད་བཏང་། གྲོགས་པོ་འདི་སྐད་བཏང་ཡིན་ན་ཅིག་རྔམ་སྐྲག་ཞིག་འདུག་ལ། ལོ་གསར་ལ་འདི་འདྲ་ཞིག་རེད་ཤག་གསུང་གི། བྱས་ཙང་འོ་འདྲ་ཡིན་ས་རེད། ང་ཚོ་ཆུང་ཆུང་དུས་ཡིན་པ་ན་རྦད་དེ་དེ་ཡོད་རེད་པ། ག་རེ་ཨེག་སའིཊ་མེན་ཊི་ལབ་འདུག་ཨིན་ཇི་ནང་བཤད་པ་ན་རྦད་དེ་དགའ་སྣང་དེ་ཞེ་པོ་ཅིག་ཡོད་རེད་པ། ཨོ་དུག་ལོག་གོན་ཡ། དུག་ལོག་གསར་པ་གོན་ཡ། དེ་ནས་མི་རྒན་པས་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་དངུལ་དེ་གནང་གི་རེད་པ། དངུལ། རྔན་པ་ཟ་ཡ་དངུལ་ཨ་མ་དེ་ཚོ་ལེན་བྱས་ན་ཁ་ལག་ཞིམ་པོ་ཟ་ཡ་ཡོད་རེད། དེ་ནས་ལོ་གསར་ཚེས་པ་1ལ་མིན་ན་ཨ་ནི་ཕྱེ་མར་རྒྱུག་ཡས། ཕྱེ་མར་རྒྱུག་གནང་རེད་པ། ནང་མི་ཕན་ཚུན། ཨ་ནི་དེ་ནས་ང་ཚོ་ནོར་བུ་གླིང་ག་འགྲོ་གི་རེད་པ། ནོར་བུ་གླིང་ག་མཆོད་མཇལ་ལ། ད་མཇལ་གཟིམ་ཆུང་ཡོད་རེད་པ། གཟིམ་ཆུང་ཕྱི་ལོགས་ནས་མཇལ་ཡོད་རེད་པ། ནོར་བུ་གླིང་ག་ཡིན་མིན་ན་ད་ཁྱེད་རང་ཚང་མ་མཁྱེན་གྱི་རེད་པ། ལྷ་ས་ལ། སྐྱབས་མགོན་རིན་པོ་ཆེ་བོད་ནང་བཞུགས་དུས་ཙམ་པ་ཡིན་པས་ན། དབྱར་དུས་སྐབས་སུ་ཡིན་པས་ན་ཨ་ནི་བཞུགས་ས་རེད་པ། ནོར་བུ་གླིང་ག་ཕོ་བྲང་རེད་པ། བྱས་ཙང་གནས་རྩ་ཆེན་པོ་ཞེ་དྲག་རེད་པ། བྱས་ཙང་ང་ཚོ་ཕ་གིར་ཕྱིན། ནོར་བུ་གླིང་ག་ཕྱིན། ཁ་ལག་གིས། དེ་ནས་ཡིན་པས་ན་སྤྱན་གཟིགས་ཁང་ཡོད་རེད། ཁྱེད་རང་ཚོ་ད་ཐེངས་ཉུང་ཡོད་རྒྱུ་ཡོད་ཀྱི་རེད་པ། ལྷ་ས་དུ་བ་ད་ད་ལྟ་བོད་ནས་ཕེབས་མཁན་གྱི་སྤུན་ཟླ་ཡིན་པ་ཡིན་ན་ཨ་ནི་སྤྱན་གཟིགས་ཁང་ཡོད་རེད། ད་ཛུ་ལབ་རེད་པ། ད་ལྷ་སའི་སྔོན་མ་སྤྱན་གཟིགས་ཁང་ཡོད་ན་མེད་ན་དེ་ནོར་བུ་གླིང་ག་རེད། སྤྱན་གཟིགས་འདྲ་མི་འདྲ་ཡོད་མ་རེད། དེ་ན་རྨ་བྱ་ཡོད་རེད། པི་ཀོག་ལབ་རེད་པ། དེ་ནས་དོམ་ཡོད་རེད། བི་ཡེར་ལབ་རེད་པ། དེ་ནས་སྤྲེའུ་ཡོད་རེད། སྤྲེའུ་རི་བཟོ་འདྲ་བཟོས་བྱས། སྤྲེའུ་མོང་ཀི་སྤྲེའུ་བྱས། ཨ་ནི་དེ་ནས་ག་ཡོད་ན་ག་རེ་སྟག་ཡོད་ན། སྟག་ཡོད་ན་དྲན་གྱི་མི་འདུག་སྟག་ཡོད་བསམ་སོང་ཕལ་ཆེར། ཨ་ནི་དེ་ནས་དེ་ཡོད་པ། གཟིག་ཡོད་པ། གཟིག་ད་གཟིག་མ་རེད། གཟིག་མ་རེད། ཅི་ཏ་ལས་རིང་པོ་ཞིག་འདུག་སྟག་འོ་འདྲ་ཞུས་བསམ་སོང་། གཟིག་ཆུང་ངུ་ཞིག་མེད་པས། ཆེན་པོ་དེ་མ་རེད། ད་གང་ཞིག་ད་ག་ནམ་ད་འདྲ་ཞུ་ཐུབ་སེམས་ཅན། ཨ་ནི་དེ་ནས་ག་ན་ད་ཞག་དྲན་གྱི་མི་འདུག་ཨ་ནི་རྨ་བྱ་བྱས་བྱ་རིགས་འདྲ་ཁ་ཤས་ཤིག་འདུག་རེད་པ། འོ་འདྲ་ཤག་ཨ་ནི་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ནོར་བུ་གླིང་ག་མཇལ་ཁ་ཞུས། ཨ་ནི་ལོ་གསར་ཚེས་པ་2 ཨ་ནི་ནང་མི་ཕན་ཚུན་ནང་ལ་ཁ་ལག་ཟ་འགྲོ་ཡ་བྱས་པ། འོ་འདི་གོམས་གཤིས་རེད་པ། ཨ་ནི་ཚེས་པ་3བསང་གསོལ། དེ་ནས་ཡིན་པ་ན་ང་ཚོ་ཚང་མ་ལོ་མཆོད་མཇལ་ཞུ་འགྲོ་རེད། ལོ་གསར་སྐབས་སུ་ཡིན་པ་ན་ནང་མི་སྤུན་ཀྱག་དེ་ཚོའི་ ནང་ལ་ཕར་ཚུར་འགྲོ་ཡ་དེ་བྱས། དེ་བྱས་ནས་ཨ་ནི་མཆོད་མཇལ་འགྲོ་བ་ད་སེ་འབྲས་དགའ་གསུམ་དང་གཙུག་ལག་ཁང་དང་ཕོ་བྲང་པོ་ཏ་ལ་དང་ཚང་མ་ལོ་ལྷ་སའི་གཡས་གཡོན་ལ་ཡོད་རེད་པ། བྱས་ཙང་ང་ཚོ་རྩེ་པོ་ཏ་ལ་ཅིག་ང་རྒྱ་གར་མ་སླེབས་གོང་དུ་ལོ་གསར་དེའི་སྐབས་སུ་ཡིན་པས་ན་རྩེ་པོ་ཏ་ལ་ལ་ཅིག་འགྲོ་ཡ་རག་སོང་། ཨ་མ་ལགས་ཀྱིས་ཁྲིད་གནང་སོང་། ཨ་མ་ལགས་དང་སུམ་ལགས་ཁོ་རང་ཚོས། བྱས་ཙང་ཨ་ནི་ཕོ་བྲང་པོ་ཏ་ལ་མཆོད་མཇལ་ཅིག་འགྲོ་ཡ་རག་སོང་། དེ་དཔེ་གསལ་པོ་དྲན་གྱི་འདུག་ད་ལྟ་ཡིན་པས་ན། དེ་དུས་ང་ཕྱུ་པ་ཞིག་གོན་ཡོད་པ། ཕྱུ་པ་ཞིག་གོན་ཡོད། ངའི་སུམ་ལགས་ཀྱིས་དེ་དུས་ཕྱུ་པའི་འོག་འཇུག་བྱས་ན་འདི་ག་ལ་པིང་ཀབ་ཅིག་བཏགས་ཡོད་པ། སྔོན་མ་ང་ཚོ་ཨ་ཅག་ལགས་དེ་ཚོ་བཏགས་ཡོད་པ། ལྷ་སའི་ཨ་ཅག་ལགས། སུམ་ལགས་པིང་ཀབ་སྙིང་རྗེ་མོ་ཞེ་པོ་ཅིག་ང་དེ་སེམས་པ་ཤོར་བྱས། ཨ་མོ་སྙིང་རྗེ་མོ་ཞེ་པོ་ཅིག་མཐོང་སོང་། ད་རྗེས་སུམ་ལགས་པིང་ཀབ་དེ་བརླག་ཤག་བརླག་འདུག་ང་གཅིག་འཚོལ་ག་ཕྱིན། གཅིག་འཚོལ་ག་ཕྱིན། འོ་འདི་དཔེ་དྲན་གྱི་འདུག་ང་དེ་རྒྱ་གར་མ་སླེབས་གོང་གི་ལོ་གསར་མཐའ་མ་དེར་བསྟན་གྱི་རེད། བྱས་ཙང་ང་ཚོ་ནོར་བུ་གླིང་ག་ནོར་བུ་གླིང་ཟེར་ཁ་ས་ཕོ་བྲང་པོ་ཏ་ལ་མཇལ་ག་ཕྱིན། འོ་འདི་རེད་ཤག་ཨ་ནི་ནས་སུ་ནང་ལོགས་ཕྱིན་ཡང་ཁ་ལག་ར་ཟས། འོ་འདི་རེད། ལོ་གསར་ལབ་ཡིན་ཚེས་15་མ་གཏོགས་བཏང་གནང་རེད་པ། བྱས་ཙང་བོད་ནང་ལོ་གསར་ལབ་ཡིན་གྲ་རྒྱས་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་ད་ད་ལྟ་བཙན་བྱོལ་ནང་ཡིན་པ་ནས་ཁྱེད་རང་ཚོ་གྲ་རྒྱས་པོ་བཏང་གནང་འདུག་པ། ཡག་པོ་རེད་པ། ད་ང་ཚོ་བོད་པའི་བོད་རིགས་ལ་དེ་ཡིན་པ་ན་འདིར་འདུག་མི་རིགས་སྣང་བ་སྐྱིད་པོ་ཅིག་ཞབས་བྲོ་རྒྱག་ཡ་ད་ག་རེ་དགའ་འཛོམས་བྱས་ལ་དགའ་པོ་ཡོད་རྒྱུ་མི་རིགས་སྣང་བ་སྐྱིད་པོ་ཅིག་རེད་པ། བྱས་ཙང་འོ་འདི་ཡག་པོ་ཤག་རེད་ཤག་དབྱིན་ཇིའི་New Year་ལབ་ཡིན་ན་ཉི་མ་གཅིག་རེད་པ། ང་ཚོ་བོད་པའི་New Year་ལབ་ཡིན་ན་ཉི་མ་15། ལོ་གསར་ཉི་མ་15། འོ་འདི་ནི་དངོས་གནས་ཆུང་ཆུང་དུས་ཀྱི་དྲན་གསོ་མང་པོ་བཞག་ཡོད་པ། ལྷ་ས་བསྡད་དུས་ཙམ་པ་ཡིན་པ་ན། འོ་འདི་རེད་ཤག་ཁོ་རང་ཚོ་ཆུང་ཆུང་དུས་ཡིན་པ་ན་འདིར་ཤག་རེད། འཚོ་བ་དེ་སྐྱིད་པོ་ཞེ་དྲག་འདུག་ཨ། ད་ལྟ་ཡིན་ནའི་སྐྱིད་པོ་འདུག་ད་ལྟ་སོ་སོ་ལས་ཀ་ར་བྱས་ནི། ད་ག་རེ་ཟ་སྙིང་བྲོ་ནའི་ག་རེ་གོན་སྙིང་བྲོ་ནའི་ཅིག་ཡོད་རེད་པ། འོ་འདི་སྐྱིད་པོ་ཞིག་འདུག་འོ་འདི་འདྲ་རེད་ཤག་ཁོ་རང་ཚོ་འོ་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་ད་ལོ་གསར་མཇུག་བསྡུ་ན་ཡོད་ན་མེད་ན་ཧ་མ་སོང་། ཨ་ནི་སྦེལ་ཀོབ་གཞིས་ཆགས་ལ་འདི་ག་རེ། མཚན་ཚོགས་མང་པོ། མཚན་ཚོགས་རེད་པས། གཞས་སྣ་འཁྲབ་སྟོན་མང་པོ་ཞིག་གནང་འདུག་ཨ། སྔོན་མ་ང་ཚོ་སུ་ཇཱ་སློབ་གྲྭ་བསྡད་དུས་ཙམ་པས། དངོས་གནས་རང་ལྟ་ག་འགྲོ་མྱོང་མེད། འདི་སྦེལ་ཀོབ་གཞིས་ཆགས་ལ་གཞས་འདི་འཁྲབ་རྒྱུ། དེ་ལྟད་མོ་ག་སྟོན་གྱི་རེད། ག་རེ་ད་ལྟ་ལག་རྩེད་སྤོ་ལོ་རྩེད་ས་ཅིག་ཡོད་རེད། Basketball ground། འོ་འདི་རས་དཀར་པོ་ཅིག་ག་སྟོན་གནང་རོགས། ལྟད་མོ་ཆེན་པོ་ཞེ་པོ་ཅིག་འདུག་དེ་ནས་མཐོ་སློབ་སྤུ་གུ་འདི་ལབ་ར། ལྡི་ལི་ཀོ་ལེཇ་ལབ་ར། ཁོང་ཚོ་མཐོ་སློབ་སྤུ་གུ་འདི་ཚོ་ཡང་གཞས་འཁྲབ་པ་སླེབས་འདུག་དེ་དུས་ང་བསམ་གྱི་ཡོད་པ། ཨ་མ་ད་ང་རྗེས་མ་སློབ་གྲྭ་ཐོན་སོང་ན། ག་རེ། ཀོ་ལེཇ་འགྲོ་ར་བ། མཐོ་སློབ་འགྲོ་ར་བ། ཨ་ནི་ང་ཡི་གཞས་འཁྲབ་མཁན་བྱེད་དགོས་བསམ། ཨ་འདྲ་སེམས་ནང་ལ་ཨ་འདྲ་འགྲོ་ཡ་རག་ན་བསམ། ཨ་འདྲ་བསམ་གྱི་ཡོད་ད་སེམས་ནང་ལ། ཨ་ནི་སློབ་གྲྭ་མཐོ་སློབ་སླེབས་དུས་ཙམ་པས་གཞས་འཁྲབ་ཡ་འཁྲབ་ཡིན་པ། སེན་ཇོ་སེབ་ནང་ལོགས་ན་ལོ་དང་པོ་དེ་འཁྲབ་ཡིན་བསམ་སོང་། རྒྱ་གར་གཞས་ར་ད་ཨིན་ཇི་གཞས་སོགས་འཁྲབ་ཡིན་པ། དེ་རྗེས་ནས་འཁྲབ་མེད། འཁྲབ་མེད། ལོ་དང་པོ་དང་གཉིས་པ་འཁྲབ་ཡིན་ན་ཨ་འདྲ་ཞིག་རེད། འོ་འདི། འོ་འདྲ་ཤག་ནས་རེམ་ཝོག་ལབ་ར། གོམ་པ་རྒྱབ་འགྲོ་ཡ་འདྲ་ད། འོ་འདྲ་ཤག་ནས་སྣང་བ་སྐྱིད་པོ་ར་མི་ལས་དེ། ག་ནམ་ན་འོ་འདྲ་རེད། ཁོ་རང་ཚོ་མིའི་མི་ཚེ་ལས་དེ་ཤི་མི་ཨ་དུང་ས་གཅིག་བྱས་ན་ཡང་ཐུང་ཐུང་ར་ཅིག་རེད། གཅིག་བྱས་ན་ཡང་རིང་པོ་ར་ཅིག་རེད། ཉི་མ་ཉི་མ་བསམ་བཏང་པ་ཡིན་ན་རིང་པོ་ར་ཅིག་རེད་པ། བྱས་ཙང་གཙོ་བོ་ཆེ་ཤོས་དེ་མིན་ན་ནི་སོ་སོ་སེམས་པ་སྐྱིད་པོ་བྱས་ནས་བཞུགས་ནས་ཡང་མི་ཚེ་ནང་མཚམས་མཚམས་འཁོན་འཁོན་ཐོག་ཐོག་ལབ་ར་བ། དཀའ་ངལ་འདྲ་མི་འདྲ་འཕྲད་ཡོད་ར་བ། ངའི་བསམ་བློའི་ནང་ཡིན་པ་ཡིན་ན་གཙོ་བོ་ཆེ་ཤོས་དེ་སོ་སོ་ག་རེ་ཡིན་པ་དེ་སོ་སོས་བྱས། མི་གཅིག་ལབ་རེད་བསམ་ནས་སེམས་ཁྲལ་གནང་ནས་མ་བཞུགས་ཟེར་བ། མི་ཁ་ལ་དེ་རྫོགས་ཐབས་ཡོད་མ་རེད། ང་ཚོ་མིའི་ཁ་སྐད་བཤད་དེ་བཀག་འོ་བསམ་ཡིན་ན་ནམ་ཡང་བཀག་ཐུབ་མ་རེད། ཡིན་ནའི་ལས་གཙོ་ཆེ་ཤོས་དེ་སོ་སོ་སོ་ག་རེ་ཡིན་པ་དེ་སོ་སོ་སོ་ཁས་ལེན། དེ་ནང་བཞིན་གྱི་ད་དེ་རིང་ཁ་སང་ད་དུས་རབས་21་ལབ་ཡིན་ན་ནང་མི་རྒྱབ་སྐྱོར་བྱེད་མཁན་རྐྱང་རེད་པ། ང་ཡིན་པ་ཡིན་ནའི་ལས་བརྙན་ཐུང་ར་བཟོས་ཅིག་ངའི་ནང་མི་དེ་ཚོ་ཡིན་པ་ཡིན་ནའི་ང་རྒྱབ་སྐྱོར་ཞེ་དྲག་གནང་འདུག་ག་ཟླ་བ་ལགས་ཡིན་པ་ཡིན་ནའི་སུ་ཡིན་པ་ཡིན་ནའི་ལས། བྱས་ཙང་སོ་སོ་དགའ་པོ་ཡོད་རྒྱུ་དེ་བྱས། སོ་སོ་ག་རེ་ཡིན་པ་དེ་བྱས། མི་ལ་གནོད་མ་སྐྱེལ་བ་བྱས། མི་ལ་གནོད་སྐྱེལ་ལས་མ་བྱས་ན་འགྲིག་གི་རེད་བསམ་གྱི་འདུག་རེད་པ། ད་སོ་སོ་སོ་ག་རེ་ཡིན་པ་དེ་བྱས་ནས། དེ་འདྲའི་མིའི་སྤྱི་ཚོགས་ཅིག་ནང་བསྡད་དུས་ཡང་ལོགས་ཀ་ཡིན་གྱི་རེད་པ། ཁྱེད་རང་ཚོ་ཡིན་པ་ཡིན་ན་ད་བོད་པའི་སྤྱི་ཚོགས་ཅིག་ནང་བཞུགས་བཞུགས་དུས་ང་ཚོ་ད་ལོགས་ཀ་རེད་པ། ང་ཚོ་འདི་པར་གྲོང་པ་དང་སྐད་ཆ་བཤད་མེད། ནང་དང་འཛུལ་འབྲེལ་བ་ཁོ་རང་གང་བྱས་ས་དེ་ཡོད་མ་རེད་པ། ད་ཡིན་ནའི་ལས་བོད་པའི་སྤྱི་ཚོགས་ཅིག་ནང་བསྡད་དུས་ཡང་གདོང་ཐུག་སྟེ་ཡང་སྐད་ཆ་ར་བཤད་བྱེད་དགོས་ཀྱི་རེད་པ། བྱས་ཙང་ཨ་ནི་འདྲ་ང་ཉམས་མྱོང་གང་ཡང་མེད། ཡིན་ནའི་ལས་ད་ཡང་མིའི་ཁ་ལས་དེ་བཀག་ཐུབ་མ་རེད་པ། ང་ཚོ་ཡིན་པ་ཡིན་ནའི་ལས་ང་སྔོན་མ་སུ་ཇཱ་སློབ་གྲྭ་བསྡད་དུས་ཡིན་ནའི་ལས་ང་དཔེ་སྡུག་ཅག་རེད་ལབ་ནས་ག་རེ་ཟ། ང་ལ་དགག་པ་རྒྱབ་མཁན། ང་ལ་མ་དགའ་མཁན་ཁ་འདི་ཡོད་རེད། ག་རེ་ཁྱིམ་ཚང་ཨ་མ་ལགས་ནས་བྱས། རྒན་བདག་ལགས། སློབ་གྲྭའི་རྒན་བདག་ལགས་ནས་བྱས་འགོ་བཙུགས་བྱས་ཁ་འདི་ཡོད་རེད་པ། ཨ་ནི་དེ་དུས་སྐབས་ཀྱི་བསྟན་འཛིན་རྣམ་དཔྱོད། དུས་དུས་མིའི་ཁ་ལ་བལྟས་བྱས་བསྡད་པ་ཡིན་ན་དེ་ཚོས་མ་དགའ་རྒྱུ་བྱས་དང་། དེ་ཚོས་ང་ཉེས་པ་བཏང་། དེ་ཚོས་ང་པེག་པེག་པེག་ལབ་བསྡད་ཤག་འོ་དེ་ཚོ་ཉན་བསྡད་ཡོད་ན་ང་སྔོན་མ་ནས་སློབ་གྲྭ་ནས་གཙང་བོ་ཞུས་ཏེ་སློབ་གྲྭ་ནས་ཐོན། ཡང་མེད་པ་ཡིན་ན་རང་ཤི་ར་ཞིག་བརྒྱབ་ཐོག་ནས་མཆོངས་ཚར་རྒྱུ་རེད། དངོས་གནས་འོ་རེད། ད་དུས་དུས་ཀྱི་ངའི་ཀླད་པའི་ནང་གི་གནོན་ཤུགས་ལབ་ར་དཀའ་ངལ་དེ་ཚོ་ཡིན་པ་ཡིན་ན་དངོས་གནས་ཁོ་རང་ཤུགས་དྲག་ཆེན་པོ་ཞིག་རེད། ཁྱེད་རང་ཚོ་མཁྱེན་མ་རེད་བ། རྟག་པར་རེ་ཞིག་ཉེས་པ་བཏང་ད་རྟག་པར་ཉི་མ་རྟག་པར་གཤེ་གཤེ་བཏང་དེ་སོ་གཅིག་མེད་པས། ད་གཅིག་ནས་ང་ཚོ་ཕ་མ་འཁྲིས་ལ་ཡོད་མ་རེད་ནི། དེ་དུས་ད་བོད་ནས་སླེབས་སོང་དངོས་གནས་ན་ཧོམ་སིག་ནེས་ལབ་ཞིག་འདུག་ག་འོ་འདི་འདུག་ད་དངོས་གནས་ཧོར་འདུག་ད་ལྟ་ཡིན་ན་ད་ལོ་སྟོང་ན་དེ་ཕྱིན་སོ་སོ་སོ་འཚོ་བ་སྐྱེལ་བསྡད་དེ་གོམས་གཤིས་འཇགས་བསྡད་ཡོད་རེད་པ། དང་པོ་བོད་ནས་སླེབས་ཚུགས་དུས་ཨ་མོ་མོ་མོ་རྒྱ་གར་གྱི་ཁ་ལག་འདི་ཟ་ཐུབ་མི་འདུག་གནམ་གཤིས་འདི་ཚ་ཅིག་རེད། ཨ་ནི་ག་རེ་ནས་ལས་འདི་གོམས་ཀྱི་མི་འདུག་བ། བྱས་ཙང་དེ་དུས་ཡིན་པ་ཡིན་ན་ཨ་ནི་ནང་དྲན་གྱི་དཀའ་ངལ་ཅིག་བྱས། འདི་ནས་ཡང་སློབ་གྲྭའི་ནང་གི་ད་ཧར་པོ་བྱོས་རེད་པ། ང་རང་ཡིན་པ་ཡིན་ན་ད་ལྟ་ཡིན་པ་ཡིན་ན་ཧར་པོ་ར་བྱོས་ས་རེད། འོ་འདི་ཨ་ནི་འདི་ག་རེ་མ་དགའ་མཁན་མང་པོ་ཞིག་འདུག་བ། འོ་འདི་དེ་དུས་སྐབས་སུ་ནས་ང་སེམས་པ་ཁོག་པ་རྒྱ་ཆེན་པོ་བྱས་ཡོད་པ། ཡང་ཡ་མེད་བཏང་ཡ་དགའ་པོ་བྱོས། ཨ་ནི་སོ་སོ་ག་རེ་མི་དེ་བྱས་ཏེ་མི་ལ་གནོད་ནི་སྐྱེལ་མེད། མི་ལ་རྐུ་མ་རྒྱག་མེད། ཇག་པ་རྒྱག་མེད་རོ། ཨ་ནི་སོ་སོ་སོ་ག་རེ་མི་དེ་ལམ་ཁ་ག་འགྲོ་དེ་ད་ཨ་ནི་སླེབས་ས་ཅིག་སླེབས་རེད། འོ་ནི་འོ་ར། ལམ་ཁ་ཡག་པོ་ཅིག་ལ་འཇམ་པོ་ཅིག་ལ་སྐྱིད་པོ་ཅིག་ལ་སླེབས་རེད་པ། བྱས་ཙང་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་ཅིག་བཞུགས་དུས་ཡང་མ་དགའ་མཁན་བྱེད་མཁན་དང་ཡང་སོ་སོ་ལ་དགག་པ་རྒྱབ་མཁན་སོ་ཡང་སོ་སོ་ལ་སོ་སོ་ག་ཚོད་ཡག་པོ་བྱས་པ་ནས་ལ་འདོད་པ་གང་མི་འདུག་མདོག་མདོག་བྱེད་མཁན་ཡང་ཡོང་སྲིད་པ། སྤྱི་ཚོགས་ཅིག་ནང་ཡིན་པ་ཡིན་ན། བྱས་ཙང་དེ་ཚོ་ལ་ཡིན་པ་ཡིན་ན་ཞེ་དྲག་དུས་ཚོད་བཏང་བསམ་བློ་བཏང་གནང་མ་རེད་པ། ད་འཛམ་གླིང་གི་འགྲོ་སྟངས་ར་ཞིག་རེད་བསམ་ན་ན་འགྲིག་གི་རེད། བྱས་ཙང་གཙོ་ཆེ་ཤོས་དུས་ནི་སོ་སོ་སོ་ག་རེ་མི་དེ་སོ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 ་ལམ་ཁ་ག་ཕྱིན་དུས་མཚམས་མཚམས་ཡང་ང་ཚོའི་མི་ཚེ་ནང་འདི་ད་དེ་ཚོ་མིག་གར་ཅིག་གའུ་དོ་ཨ་འདྲས་ཆེ་ཨ་འདྲས་ཆེ་འགྲོ་ཤ་ན་ཡག་པོ་འདུག་ཕར་དེ་ཚུར་དེ་མང་པོ་བྱས་ར་རྙོག་དྲ་ཚ་ར་བར་འདུག་བ། བྱས་ཙང་ཨ་ནི་ད་དེ་ཚོ་མིག་ག་རེ་མིག་གར་འདྲས་ཤིག་ག་ཁབ་ཏུ་འགྲོ་དེ་ནས་ཡང་དེ་ཞེ་སྐྱིད་པོ་འདུག་བ། སེམས་ནང་ཡིན་པའི་ནས་ལས། ཟང་ངེ་ཟིང་ཉུང་ཟིན་པས་ན་ཡག་ག་རེ་ཞིག་མི་འདུག་གས། འོན་ཀྱང་རེ་ཤ་ཁོ་ན་ཚོ་ཨ་དེ་རིང་ཡང་ཅི་འགྲོ་མི་འགྲོ་ཞིབ་ཅིག་བཤད་སོང་། ཁྱེད་རང་ཚོ་ཉོབ་གནང་དགོས་ཀྱི་རེད་ཡ། སྐད་ཆ་མང་པོ་བཤད་པ་ཡིན་ན་ད། འོན་ཀྱང་རེད་ད་ངའི་མི་ཚེ་སྒྲུང་ཨ་ནི་ངས་དེ་རིང་སེམས་ནང་བསམ་རྒྱུ་དེ་ཁྱེད་རང་ཚོ་བཤད་ཡིན་པ། འོན་ཏེ་ད་ལོ་གསར་པ་སྐྱིད་པོ་བཏང་ན་དེ་ནས། སྐྱིད་པོ་བཏང་དུས་ད་དཀའ་ལས་རྒྱབ་དུས་རྒྱབ་ས་བྱས་ཨ་ནི་གཙོ་ཆེ་ཤོས་དུས་ལུས་སེམས་གཉིས་ཀྱི་རེད་བ། ལུས་པོ་བདེ་ཐང་སེམས་པ་བདེ་ཐང་ཨ་ནི་སོ་སོའི་སེམས་ནང་ལ་དཀའ་ངལ་འདྲ་ཡོད་པ་ཡིན་ན་ད་ག་རེ་མཚམས་མཚམས་ང་ཚོ་སེམས་ནང་ད་སོ་སོའི་སྤུན་ཀྱག་སོ་སོའི་སྤུན་ཀྱག་སོ་སོའི་ད་ག་རེ་ཐག་ཉེ་བའི་མི་དེ་ཚོ་བཤད་ཐུབ་ཡ་མེད་སྐྱོ་གི་ཅིག་མི་འདུག་ཡ། སེམས་ནང་རྡོག་རྡོག་བྱུས་སྐྱོ་དེ་ཚོ་ཡིན་པ་ཡིན་ན་ད་སོ་སོའི་གྲོགས་པོ་ཡིད་ཆེས་ས་དེ་ཚོ་ལ་བཤད་ན་ད་མ། ཨ་ནི་སྐྱིད་པོ་ཡོད་རེད། ཡང་ད་ཡང་གྲོགས་པོ་ལ་བཤད་མ་ཐུབ་ཡིན་ན་ད་སོ་སོའི་ལས་རོགས་འདྲ་ཡོད་པ་ད་རྒྱ་གར་ཡིན་ནའི་སུ་ཡིན་ནའི་ཨིན་ཇི་མི་ཡིན་ནའི་དེ་ཚོ་བཤད་ན་ད་ག་ནམ་ད་ཅིག་མ་སྐྱུག་བཞག་པ་ཡག་འདུག་ང་ཚོ་མོ་ཊ་ནང་ཕྱིན་སྐྱུག་པོ་སྐྱུག་འགྲོ་བྱེད་དུས་སྐྱུག་མ་ཐུབ་སྐྱུག་མ་ཐུབ་སྐྱུག་མ་ཐུབ་པས་དེ་བ་ཅིག་ལ་ཁར་ནས་བསྡད་འདུག་དེ་བ་ཅིག་ཁར་ནས་བསྡད་འདུག་གང་འཚམ་ཞིག་ནས་སྐྱུག་ཡས་ཀྱི་ཐབས་ཤེས་དང་མ་ཅིག་སྐྱུག་ད་སི་སང་སང་བྱེད་རུ་བ་མགོ་དེ་པས་དེ་ན་ཚ་དེ་འཇིགས་སུ་ཟེར་རྒྱབ་ད་སྐྱུག་སང་དྲག་སྐོར་འགྲོ་འདུག་འོན་ཏེ་ད་གཅིག་པར་བཞག་ང་ཚོའི་སེམས་ནང་གི་ན་ཚ་ཞིག་འདུག་འོན་ཏེ་ཚོ་ཡིན་པས་ན། ཅིག་བཤད་སྙིང་བྲོ་ནས་དེ་བ་ཟབ་ར་ཞིག་རྒྱག་འདུག་ཨ་ནི་སོ་སོའི་དངོས་གནས་རོགས་པ་སོ་སོའི་སེམས་ནང་དཀའ་ངལ་ཆེན་པོ་དེ་ཚོ་མར་བཤད་བཞག་པ་ཡིན་ན་ཡག་པོ་འདུག་བ། ད་མི་ཚང་མ་ལ་ང་ཚོ་ནང་བཞིན་གཅིག་པུ་མ་རེད་པ། ཡང་སྤྱི་ཚོགས་དྲ་ལམ་སྒང་ལ་ཐོན་བྱས་མར་བཤད་དགའ་པོ་ཡོད་མ་རེད་པ། ཡིན་ནའི་ལས་ད་སོ་སོའི་འཚོ་བ་ནང་ལ་ཅིག་གཡས་གཡོན་གྱི་ཅིག་ཡོད་མ་རེད་པས། ཡང་འོང་དེ་ཚོ་ཅིག་བཤད་ན་ད་ཨ་སེམས་པ་ལྷོད་ལྷོད་བྱེད་རེད་པ། མིའི་མི་ཚེ་ནང་ཡང་དེ་བ་སྐྱིད་གསུམ་སྡུག་གསུམ་རེད། འདྲ་མི་འདྲ་ཡོད་རེད་པ། ཨ་ནི་ལམ་ཁ་ཡག་ག་ཡོད་རེད། ལམ་ཁ་རྡོ་རུག་གི་ལམ་ཁ་ཡོད་རེད། ལམ་ཁ་དེ་ཞིག་ཡང་ཚེར་མ་དང་འདྲ་ཁང་སྐྱོ་ལམ་ཁ་ཡོད་རེད། ཡང་ལམ་ཁ་བས་དེ་མོ་ཊ་མ་སུ་ནས་བཏང་པའི་ནས་ལ་ཤིར་ལ་འགྲོ་ཡའི་ལམ་ཁ་འདྲ་ཡོད་རེད་པ། ལམ་ཁ་འདྲ་མི་འདྲ་ཡོད་རེད། ལམ་ཁ་འདྲ་མི་འདྲ་ཡོད་རེད་པ། བྱས་ཙང་ཨ་ནི་འདི་ནང་ལོགས་ལ་འདིའི་སྒང་ལ་དཀའ་ངལ་འཕྲད་དུས་ཡིན་པས་ན་གདོང་ལེན་གནང་ཡ་དང་ཁྱད་གསོད་གནང་ཡ། སོ་སོའི་སེམས་ནང་དཀའ་ངལ་དེ་མི་ལ་རོགས་པ་ལ་སོ་སོའི་རོགས་པ་ཡིན་ནའི་ཕ་མ་ཡིན་ནའི་སུ་ཡིན་ནའི་ཕྱི་ཡི་མི་དེ་ཚོ་བཤད་ཨ་ནི་གལ་ཆེན་པོ་ཞེ་དྲག་ཞིག་བསམ་གྱི་འདུག་བྱས་ཙང་ང་ཚོ་སེམས་ནང་གི་འཕྲོད་བསྟེན་ལ་ཡོད་རེད་པ། འོ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ངས་བསམ་བློ་བཏང་བ་རེད་པ། ད་ལྟ་ཡིན་པས་ན་ང་ཡིན་པས་ན་ཡང་སེམས་ནང་ག་རེ་བསམ་ནའི་ལམ་སང་འོར་སྐྱུག་བཞག་མཁན་དེ་ཡིན་པ། མི་ཅེས་ཉག་མེད་ཉག་འོར་ཐུག་མཁན་མེད། ཉག་འོར་ཐུག་མཁན་མེད་པ། ད་ང་རང་ཨ་ཅག་ཡིན་ནའི་གྲོགས་མོ་ཡིན་ནའི་ཟླ་བ་ལ་ད་རྟག་པར་བཤད་དེ་འོ་ར་པེ་པེ་པེ། ཆུ་ལར་བཤད་ཚང་མ་ལོ་བཤད་བཞག་ཡོད་པ། ག་རེ་བྱུང་ནའི་ལས་མི་མང་ཙམ་ལ་བཤད་བཞག་པ་སྐྱིད་པོ་ཞིག་འདུག་ང་རའི་གྲོགས་མོ་དང་ཚང་མ་ལོ་འོང་འདི་རེད་བཞག་ཁོ་ན་ཚོ་ནི་སོ་སོ་དཀའ་ངལ་ག་འདྲས་འཕྲད་པ་ཡིན་ནའི་ལས་གདོང་ལེན་གནང་། ཨ་ནི་སྐྱིད་པོ་བཏང་དུས་བཏང་གནང་ཟེར། ལོ་གསར་སྤྲོ་པོ་བྱས་ནས་བཞུགས། དེ་རིང་ལེ་ཚན་འདིར་མཇུག་བསྡུ་ཡིན། སྐད་ཆ་མང་པོ་བཤད་ན་ཁྱེད་རང་ཚོ་ཡང་ལོ་གསར་བཏང་གནང་རོགས། ཨ་ནི་ཞུ་བདེ་ལྗང་གུ་བརྙན་ཐུང་འདི་གསན་གཟིགས་གནང་བ་ཐུགས་རྗེ་ཆེ། གཟིམ་འཇག་སྤྲོ་པོ་གནང་གོ། སྔ་དྲོ་བདེ་ལེགས་ནུབ་ཕྱོགས་རྒྱལ་ཁབ་ཡོད་པའི་སྤུན་ཟླ་ཚོ། Bye bye.